གྲོགས་མོ་ཚོ་སྐུ་ཁམས་བཟང་། དེ་རིང་ངས་སྐྲ་སིལ་བུ་བཟོ་ཡ་ཅིག་ང་ཚོ་ཚོད་ལྟ་ལྟ་ཡ་འདུག་འདི་ངས་མི་ནི་སོ་ཚོང་ཁང་ནས་ཉོས་ཡིན་པ། ནང་ལོགས་ལ་རྐང་བརྒྱད་འདུག་ཨ་ནི་སྐྲ་གཙང་མ་ཅིག་འཁྲུས་ཚར་བའི་རྗེས་སུ་ཨ་ནི་ཁྱེད་རང་རྒྱུག་ཤད་ཡག་པོ་རྒྱག་ཤོག་ང་རྒྱུག་ཤད་རྒྱབ་ཡ་དགའ་པོ་བྱས་མེད། དེ་ནས་རྒྱུག་ཤད་རྒྱག་ཚར་བའི་རྗེས་སུ་ད་ལྟ་རིལ་རིལ་ཞིག་འདུག་ག་རིལ་རིལ་དེ་འོང་དེ་སྐྲའི་སྒང་ལ་གཅུ་རིལ་རྒྱབ་ཡ་རེད་ཤག་གཅུ་རིལ་རྒྱབ། གཅུ་རིལ་རྒྱབ། གཅུ་རིལ་རྒྱབ། ཤུགས་རྒྱབ། གཅུ་རིལ་རྒྱབ། གཅུ་རིལ་རྒྱབ་ཚར་བའི་རྗེས་སུ་ཨ་ནི་འདི་ག་ཁ་དེ་རྒྱབ་ཡ་ཤ་སྟག་ལ་ནི་འོང་ཆེན་འདུག་ཁྱེད་རང་སྐྲ་ཚང་མ་ལོ་ལ་འདུག་འདི་ག་ཨ་ནི་དགོང་དག་ཅིག་ཉལ་རེད་ཤག་ང་ཚོ་ནམ་རྒྱུན་སྐྲ་ཤང་ཤང་བཟོས་དང་སིལ་བུ་བཟོས་གློག་བེད་སྤྱོད་གཏོང་གི་ཡོད། གློག་འདི་སྐྲ་ཚིག་སྐྲ་བིད་བྱེད་འདུག་ཨ་ནི་གློག་མེད་སྐྱོན་འདི་བེད་སྤྱོད་བཏང་ན་ཡག་པོ་ཞིག་འདུག་ཡིན་ནའི་ལས་དགོང་དག་ཉལ་དུས་ཙམ་པའི་དཀའ་ལས་ཞེ་པོ་ཞིག་འདུག་སེམས་ཅན་གནང་གོ་ཞོགས་པ་དེ་ལས་ད་ང་ཚོ་སྐྲ་ག་འདྲ་ཆགས་འདུག་ཅིག་ལྟ་འོ་ར། ཝའོ། ཡག་པོ་ད་ཆགས་ཤག་ཡིན་ནའི་ལས་ད་ང་སྐྲ་ཤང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 ་རེད་བ། ཨ་ནི་རྒྱུན་རིང་པོ་བསྡད་མི་འདུག་ཨ་ནི་ཧེ་སི་པྲེ་སྐྲ་ག་གཏོར་ཡ་འདྲ་ཡོད་ན་ཡག་པོ་ཡོད་ས་རེད། གལ་སྲིད་ཁྱེད་རང་ཨ་ནི་ཕྱུ་པ་གོན་དུས་ཙམ་པའི་མཚམས་མཚམས་སྐྲ་སིལ་བུ་དང་ཨ་འདྲ་བཟོ་སྙིང་བྲོ་ན་དེ་བེད་སྤྱོད་བཏང་ན་ཡག་པོ་འདུག་གོང་ཁེ་པོ་རེད་ཤག་སྒོར་མོ་200་ནང་གཅིག་རེད་ཤག་མི་ནི་སོ་ཚོང་ཁང་ནས་ཉོས་ཡིན། ཞུ་བདེ་ཅང་གོ། ཁ་ལག་ཟ་བ་འགྲོ་གི་ཡོད། ཁ་ལག་ཟ་བ་འགྲོ་གི་ཡོད།